ཡ་ཡ། དེ་ནས་ཨ་མའི་སྐད་ཨ་དང་པོ་གི་ཤོག་གྲངས་48་གི་ལ་ཁ་གི་སློབ་ཚན་དགུ་བ། དེ་ནས་གེ་སར་གི། གེ་སར་གོང་ཟེར་གོ། གེ་སར་གོང་ཨ་ཞེ་དེ་ཚིག་ར། གེ་སར་གོང་ཟེར་ན་ཞིག་དེ་ནས་གེ་སར་གོང་དུ་ཆི་ཟིག་ཟེར་གོ་རུང་། འོང་ཟེར་གོ་འདི་ང་ཚོ་ཟེར་གོ་ནི་ར། ཨོ་ཨེན་ཟེར་གོ་ཀ་ཡ། འོང་ཟེར་གོ་ནི་ར། ཨ་ཞེ་དེ་ན་ཉོ་རྒྱུ་ཟེར་གོ་ནི་ར། ཨ་ཞེ་ཆི་ཟིག་ཉོ་རྒྱུ་ཟེར་གོ་ནི་ར། ཨ་ཞེ་ཟེར་གོ་ནི་དེ་ཨ་ཆོ་གི་མིང་ཚིག་དེ་འོང་འདི་ནང་ན་འོང་འདི་ན་ནོ་དང་འོང་གཉིས་ཀ་གཅིག་ཡིན་ནི་ར། གེ་སར་གི་འོང་ཨ་ཞེ་དེ་ཟེར་ནི་ར་ཡིན་ན་ར། ད་འདི་ཨ་ཡང་གི་འགྲེལ་བ་གི་ལ་ཁ་ད་ཁི་ཆེ་ཡ་ར་སྦྱར་དེ་ད་གེ་སར་གོང་ཟེར་དེ་ཡ་ར་འཐེབ་བཏང་ནི་དེ་ད་གེ་སར་གོང་ཨ་ཞེ་དེ་ཟེར་གི་ར། ད་ཟེར་ན་ཨ་ཞེ་ཆི་ཟིག་ཉོ་གི་ར་དེ་ཟེར་ནི་ར། ད་ཁྲོམ་ར་ཐོན་འགྲོ་གི་རེད། ད་འོང་ཨ་ཞེ་དེ་སེ་གེ་སི་གེ་སི། སི་གེ་སི་ཟེར་ན་འདི་ལ་ཁ་ནང་ནས་སི་ཐོག་ནི་ར་མོ། འདི་ཡང་སི་གེ་སི་ནི་མོ། ད་འོང་ཟེར་གོ་འདི་ང་ཚོ་ཟེར་གོ་ར། ཨ་ཞེ་སི་གེ་སི་ཉོ་དང་ཟེར་གོ། ད་ད་གི་སི་མ་ཅི་ཡོད་འདི་ཉོ་དང་ཟེར་གོ་ར། ད་ཨོ་འོང་ཨ་ཞེ་དེ་སི་གེ་སི་ཟེར། སི་གེ་སི་ཉོ་རྒྱུ་དེ་ཟེར་དང་ད་ག་ན་དྲི་རྟགས་བཟོ་ཀ་གན་གི། ཨ་ནི་སི་གེ་སི་ཉོ་རྒྱུ་ཟེར་དང་ད་ཟེར། སི་གེ་སི་ན་ད་སི་ཀ་ཏོག་ཉང་ལ་མི་ཤེས་ག་ར། ད་གང་ཡང་དེ་ཟེར་དང་ཟེར། ད་ནི་ད་ཨེ་སོང་སུ་པེ་ཟེར། སུ་པེ་ཟེར་ད་ད་ཡག་གི་ཟེར་ད་ད་དངོས་གནས་ཧྲ་གི་ཟེར་ད་སུ་པེ་ཟེར་གི། དོན་དག་ཆི་ཟིག་ན་ངས་དོན་དག་དེ་རང་འདི་མོ་འདི་མོ་ཟིག་འགྲུབ་ཐོང་ཟེར་ཅི་བྱ་གི། ད་དངོས་གནས་ངར་གི་ཧྲ་གི་ཟེར་ད་ཁ་ཅིག་ཟེར་སུ་པེ་ཟེར། སུ་པེ་ཟེར་ད་ཤོང་ཕྱིར་དང་སུ་སུབ་ཟེར་གོ་ཀ། སུབ་ཟེར་གོ་ད་རྒྱུན་ལྡན་གྱི་བྱ་བ་ཟེར་གོ་དེ་དེ་ལས་ཧ་ར་ཟླ་བ་ཟླ་སོང་ནོ་དེ་ད་སུབ་ཟེར་གི། ད་ཁ་སྣོན་བཏང་འདུག་སྣོན་པ་རྒྱག་སོང་ད་རང་ཁྱོད་བྱ་བ་ད་འགྲུབ་ནི་མི་ཚེ་རང་ཅིག་ད་སྣོན་པ་རྒྱག་འགྲུབ་སོང་ཟེར་དང་ཚིག་ཏིང་ཟེར་དང་སུ་པེ་ཟེར་གི། ད་དངོས་ཡག་གི་ཟེར་ཨེ་ཟེར་དང་ད་བཏང་རེད་རེད། པ་ཐག་གི་ཤེག་ཟེར། ད་ཤིང་ཏོག་འདི་ཚོ་ད་ཡ་མཚན་ཡག་ནི་མི་ཚིག་གི་ད་རང་དཀའ་རྒྱུ་ར་མེད་གི་ཟེར། ཟེར་པ་ཤེག་ཟེར་ན་གོང་མར་དཀའ་གི་ཟེར་ནི་རེད། དེ་ད་མྱི་གཞན་པ་གོ་ཟེར་པ་ཤེག་ཟེར། ད་ག་ནས་ད་རྒྱ་སྐད་ནས་ག་ནས་ཧོ་ཟེར་ག་ད་འདི་མི་རྩ་ནི་ར་ཟེར་དང་འདྲ་ཟེར་པ་ཤེག་ད་ག་དཀའ་གི་མོ་མི་དཀའ་ནི་ར་ཟེར་དང་འདྲ་ཟེར། བི་ཨོ་སན་ཀོང་ཙི་ལི་ཀི་ལོ་ཟེར། སྤྱི་རྒྱ་གཅིག་ག་སྒོར་མོ་8་ར་མོ་ལྔ་རིང་འདི་མི་དཀའ་ནི་ར་ཟེར་དང་། སེ་ཤེག་དཀའ་གི་མོ་ད་ཟེར་དང་ཟེར། དེ་འདྲ་ཉེ་བ་མོ་ཟེར་བོང་ཟེར། ཡ་ཡ་ཟེར་དང་ཟེར་བོང་ཟེར་ན་ད་ཆོག་གི་ཡ་ཟེར་དང་ཨ་ཟེར་ཉེ་ཞིག་གི་ཅིག་གོ་ཁས་ལེན་བྱེད་དང་ནོ་ད་ཟེར་བོང་ཟེར། ཨ་ལ་འོག་ཟེར། ཡ་ཡ་ཡིན་ན་ཡ་ཟེར་དང་ཟེར། ཨོང་ཕོང་ཨ་ན་ན་ན་ཟེར། ཨ་ན་ན་ཟེར་ན་ད། ད་ལྟ་དང་དེ་བོད་སྐད་ཆི་ཨ་ན་ན་སི་ཆི་ན། ངང་ལག་ངང་ལག་མ་རེད་ཡ། འདི་འདི་འདི་དང་བོད་སྐད་ཆི་ན་ཡོང་ཤི། ཨ་ན་ན་སི་གོ་ཀ། ཨ་ནི་ཨ་ན་ན་སི་ཁྱེད་ཀྱི་དེ་ཟེར་ན། C'est combien, monsieur? སྐུ་ཞབས་འདི་སྒོར་མོ་དེར་ད་སི་དང་ཤི། སི་ལི་མོ་འདི་བཟོ་གོ་སི་ལི་མོ་ཟེར་ན། འདི་དབྱིན་ཇི་གི་ཨོན་ལི་ཟེར་གོ་ཀ་ཆི། ཨོན་ལི་ཟེར་གོ་ད་ལྟར་ད་བོད་སྐད་དུ། ཁོ་ན་ཁོ་ན་ཟེར་དང་འདྲ་ཟེར། དང་པོ་ཟེར་ཀ་ཀ་ནི་འགྱོ་གི་མེད་ཀི། འོ་ད་དེ་ག་ད་གང་ལ་ཀྱ་སི་ལི་མོ་ཟེར་ན་ཨོན་ལི་ཟེར་ན་ད། སྒོར་མོ་2་ཏག་ཏག་རེད་ཟེར་དང་ད་བོད་སྐད་ནས་ཏག་ཏག་ཟེར་གོ་ཀ། ད་སྒོར་མོ་2་ཏག་ཏག་རེད་ཟེར་ན་འདྲ་ཟེར་སི་ལི་མོ་ཟེར་གོ་ཀ། Elles sont délicieuses. Délicieuses ན་འདི་ཞེ་གི་ཡག་གི་ཟེར་གོ་ཡག་གི་ཟེར་འདི་བྲོ་བ་གི་ལ་ཁ་མ་ནས་ཡང་ཅིག་གི་དོན་དག་གཞན་པ་གི་ལ་ཁ་འགྱོ་གི་མ་རེད། བྲོ་བ་གི་ལ་ཁ་ད་délicieuses ཟེར་གི་རེད། འོ་ད་ད་ཚར་སོང་བ་རེད། ད་ནི་compréhension orale ཟེར་གི། Compréhension ཟེར་ན་དབྱིན་ཇི་གི་ཟེར་ན་understanding ཟེར་གོ་ཀ་ད་ཚོ་ཧ་གོ་བ་ནོ་དེ། Oral ཟེར་ན་ཁ་སྐད་ཟེར་ན་རེད། ཁ་སྐད་གི་ལ་ཁ་ཁྱི་ཆི་མོ་ཟིག་གོ་གི་ཟེར་ད་ཀ་ད། ད་གི་གོང་གི་མིང་ཚིག་འདིར་ཀ་གི་ནང་གི་ཆི་མོ་ཟིག་གོ་གི་ཟེར་དང་ད། Les cerises, c'est combien? སེ་རི་སི་སྒོར་མོ་དུ་ར་ཟེར། བརྒྱད་དྲུག་ར་40། 810། དེ་ནས་850། ཨེ་ཨ་ན་ན་སི་ཟེར། ད་ཨ་ན་ན་སི་སྒོར་མོ་དུ་ར་གཉིས་ར་གཉིས་ར་50་རེད། ད་གཉིས་ར་80་རེད་ཟེར་གོ། ད་གང་ལྟར་ཀྱང་ཁྱེད་གོང་གི་ཨ་གཉིས་གི་མིང་ཚིག་བཤད་ནོ་ག་རྒྱ་གོ་སོང་འདི་ན་ཆི་ཟིག་བཤད་ནོ་ཁྱེད་ཀྱིས་ཤེས་ཀྱི་ཆོག་ད་ལྟར། དེ་འདི་དོན་ཚན་གཉིས་པ་རེད། Qu'est-ce qu'on prend ཟེར། ད་qu'est-ce que ཟེར་ན་ཆི་ཟིག་ཟེར་ན། འོང་ཟེར་ན་ང་ཟེར་ན་ཕ་བོང་ཞོག་ག་ཁྱེར་གྱིས་ཟེར་ན་ཨ་ནི་ཆི་ཟིག་ལེན་དགོས་གི་ར་ཟེར། ད་གང་ཐད་ཀྱང་ད་ཉོ་ཆ་རྒྱག་དགོས་གི་རེད། ཨ་ནི་གང་གང་ཁྱེར་དགོས་གི་ར་ཟེར་ན་ད་ཁྱེར་ཟེར་ན་ད་ཕ་བོང་ཞོག་ག་ཁྱེར་ནོ་དང་འདྲ། ད་དུག་ཟེར་ནོ་བཟོ་ཡེ་ར། ད་ཧྥུ་ལོ་གི་ཧྥུ་ལོ་ཝང་སི་ཟེར་ནས་ད་མྱིང་ཆ་ཚང་མེད་ཀར་ཧྥུ་ལོ་དོག་གི་ལན་རྒྱག་གོ་ག་ཨ་ལོ་ཨ་ལོ་ཟེར་ན། ད་ཆི་ཟིག་རེད་ཟེར་གྱི་ན། ཨ་ཧ་ཟེར་ཅིག་ཨ་ཟོ་ཅིག་ཡོད་དོ་ཅིག་ཨ་ལོ་རྒྱག་ཅིག་མ་སྤྲད་ན་བར་དུ་ནི་ཅིག་ཁར་ཁོང་ཁྱི་གི་མང་ཟིག་ཨོ་དོ་ཨ་ལོ་ཧ་ཨ་ཟེར་ད་ཁི་ཆོ་བཤད་སྟངས་ཟིག་ར། Il faut ཟེར། Des légumes ཟེར། Il faut ཟེར་གོ་ག faut ཟེར་གོ་འདི་ཡིན་གཅིག་མིན་གཅིག་ཟེར་གོ་ར། ཡིན་གཅིག་མིན་གཅིག་ཨ་གོ་ནོ་དེ་གོ་ནི་རེད། ཡིན་གཅིག་མིན་གཅིག་ཟེར་གོ་ན། Il faut légumes ཟེར། Il faut des légumes ཟེར། ཨ་ནི་གསར་བརྗེ་གོ་ག་ཟེར་སྔོ་ཚལ་གི་རིགས་ཡིན་གཅིག་མིན་གཅིག་གོ་གོ་རེད་ཟེར། ཡིན་གཅིག་མིན་གཅིག་ཟེར་གོ་ག faut ཟེར་གོ་གན་གི་སྟོན་གོ་ནི་རེད། ཡང་འདི་བྱ་ཚིག་རེད། མ་རེད། Il faut ནི་ཡིན་གཅིག་མིན་གཅིག་ཟེར་གོ་ནི། ད་ཨ་ནི་ཡིན་གཅིག་མིན་གཅིག་དེ་རིང་ཨ་ནི་ཡིན་གཅིག་མིན་གཅིག་སྔོ་ཚལ་དེ་དགོས་ག་ཟེར་གོ་ནི། ཡིན་གཅིག་མིན་གཅིག་ཟེར་གོ་མང་ཚིག་ག་ནི་faut གན་གི་སྟོན་གོ་ནི་རེད། དེ་ད་des pommes de terre ཟེར། Pommes de terre ཟེར་ན་ཡུང་མ་ཟེར་གོ་གི་རེད། ད་ཤོག་ཀོ་ཤོག་ཀོ་གོ་གི་ཟེར། ནི་une salade ཟེར། Pommes de terre། Pommes de terre ཟེར་ན་ཡུང་མ་ཟེར་གོ་རེད། ད་ནི་une salade ཟེར། ད་ནི་ད་ཨ་ཟོ་གྲང་ཚལ་གོ་ཟེར། འོ་དེ་མོ་ཟེར་གོ་གི་ཟེར། Une boîte haricots verts ཟེར། Haricots verts ཁྱེད་ཤེས་ནི་གོ། དེ་ཅིག་ནི་haricots verts མྱིང་འདི་སྲན་མ་རེད། སྲན་མ་ན་ད་ལྗང་ཁུ་ཟིག་འདུག་མ་ད་ཨོ་ལེ་ཅིག་སྲན་མ་འདྲ་དེ་མོ་ལྗང་ཁུ་ཟིག་ཡོད་མོ། དེ་ཡང་haricots verts ཟེར་དེ་མོ་ལྗང་ཁུ། ཨོ་དེ་མོ་ཟིག་boîte ཟེར་ན་སྒམ་ཟེར་ནི་རེད། དེ་མོ་སྒམ་ཅིག་གོ་གི་ཟེར་ནི་རེད། དེ་ནི་ད་བཟོ་ཡི་གི་ཟེར། Des fruits ཟེར་ན་ཤིང་ཏོག fruits ཟེར་ན་ཤིང་ཏོག་ཟེར་ན་ཡིན་ན་ཤིང་ཏོག་ཟེར་དང་འདྲ་ཟེར། དེ་ནི་ད་on achète des bananes ཟེར། ཨ་ནི་གི་ངང་ལག་ཉོ་རྒྱུ་ཟེར་དང་འདྲ། ཨ་ནི་གི་ཟེར་མ་ར་ཨ་ཆི་ཟེར་ན་ཟེར། ད་ཉིན་གཉིས་ན་ཆོག་གསུམ་ན་ཆོག་ཨོང་ཟེར་དང་ཆོག་ན་མོ། ད་ང་ཚོ་དེ་འདྲ་བཟོ་ཡི་གི་ཟེར། ཨ་ལ་ཧྥུ་ལོ་ཝང་ཟེར། Bonne idée ཟེར། Bonne idée ཟེར་ན་good idea ཟེར། ད་ལྟ་དངོས་གནས་དང་ཁྱོད་ད་བློ་རིག་ཟེར་དང་འདྲ་ཟེར། ད་ལྟ་བློ་རིག་གི་ཟེར་དང་འདྲ་ཟེར། Idée ཟེར་གོ་ནི་ཐབས་བཀོད་ཟེར་ནི་རེད། Bonne idée ཟེར་ན་ཐབས་བཀོད་ཡག་གི་ཟེར་ནི་རེད། དེ་ནས་les enfants adorent ça ཟེར། Les enfants ཟེར་ན་ཞ་ཡི་ཆོ་ཟེར་ནི་རེད། Adorent ཟེར་ན་ཞེ་གི་དགའ་ནོ་དོན་རེད། Ça ཟེར་ན་དེ་ཟེར་ནི་རེད། དེ་འདྲ་རེད། ཨོ་ཞ་ཡི་ཆོ་དེ་དགའ་ནི་རེད་ཡ་དེ་ཟེར་དང་རེད། Les enfants adorent ça ཟེར། ཞ་ཡི་ཆོ་ཞེ་གི་དེ་དགའ་ནི་རེད་ཟེར་ནི་རེད། Et des oranges ཟེར། ད་ནི་ད་ཚ་ལ་མ་ཟེར་གོ། ཡང་ཉོ་རྒྱུ་ཅང་བྱེད་གོ་ནི་རེད། Elles sont super ཟེར། ཚ་ལ་མ་ཡང་ཡག་གི་ཡ་ཞེ་གི་ད་ཡ་མཚན་ཡག་གི་ད་ཟེར་དང་རེད། Elles ཟེར་གོ་ནོ་འདི་ཚ་ལ་མ་ཟེར་གོ་ནི། ད་ཁོ་ཆོ་ཟེར། ཁོ་ཆོ་ཟེར་གོ་ནོ་འདི་འདི་ཚ་ལ་མ་གི་དེ་ཚི་ད་ཚིག་དེ་ཨ་གི་མང་ཚིག་ཚབ་མཚོན་མང་ཚིག་རེད། ད་ནི་ད་བཟོ་ཡི་གི། C'est vrai ཟེར། C'est vrai ཟེར་ན་དངོས་གནས་ཟེར་གོ་ནི་ཟེར་ན། Vrai ཟེར་ན་དངོས་གནས་ཟེར་ན་མོ། C'est vrai ཟེར་ན་དངོས་གནས་ཟེར་གོ་ནི་ཟེར་ན། Alors ཟེར། ག་རེ་ན་ཟེར་དང་འདྲ་ཟེར། Un kilo de banana, banane མ་ར། Un kilo de banane ཟེར་ནི་རེད་བ། 2 kilos d'oranges ཟེར། ད་ངང་ལག་སྤྱི་རྒྱ་1། དེ་ནས་ཚ་ལ་མ་སྤྱི་རྒྱ་2་ཟེར་དང་ཟེར། Il faut aussi un paquet de café ཟེར། དེ་མི་ཚིག་གི་ཚིག་ཇ་གི་དང་ཟིག་ཡང་ཤོག་སྒམ་གཅིག་དགོས་གི་དེ་ཟེར། Il faut གི་ཡིན་གཅིག་མིན་གཅིག་དགོས་གི་ཟེར་ནི་རེད། Aussi ཟེར་དེ་མི་ཚིག་གི་ད་དུང་ཟེར་ནི་འདྲ་ཟེར། དེ་མི་ཚིག་གི་ད་དུང་ཟེར་དེ་ནི་aussi ཟེར་གོ་གན་གི་བྱེད་གོ་རེད། ད་ནི་un litre de lait ཟེར། ད་ནི་འོ་མ་རྒྱ་མ་གང་དགོས་གི་ཟེར། Non, 2 litres, non, 2 litres de lait. འོ་མ་རྒྱ་མ་གང་དགོས་གི་ཟེར་དང་། མར་མར་གཉིས་དགོས་གི། མར་མར་གཉིས་དགོས་གི། འོ་མ་རྒྱ་མ་གཉིས་དགོས་གི་ད་ཟེར་དང་ཟེར། དེ་ན་ཤེས་ག་ཟེར། ད་ལྟ་ད་ནི་དོན་ཚན་གཉིས་པ་ད་ཚར་སོང་། ད་ནི་ཡང་ཁོང་ཕོག་སོང་འོག་གི་ད་གང་ལྟར་ཀྱང་ད་ཡི་ག་གཉིས་ཁྲིད་ནོ་འདི་ནང་ནས་ད་འདི་འདི་ཁུར་གི་བསྐྱར་སྦྱང་རེད། ད་བསྐྱར་སྦྱང་དུ་གཞུག་ནས་དེ་ར་ཤེས་གི་རེད། ད་འདི་དེའི་འོག་གི་ཧྥོ་ནི་ཊིག་ཟེར་གོ་ག་དེ། ཧྥོ་ནི་ཊིག་ཟེར་ན་སྒྲ་གདངས་ཟེར་ནི་རེད། ད་གང་ལྟར་ཀྱང་ང་རང་གི་སྒྲ་གདངས་མི་ཧྲ་ནོ་ཁུ་ད་འདི་ངའི་དོན་ནས་ཆོ་མ་ར་ཁ་ཅི་དེ་ཨོ་དེ་ར་ཉན་ན་འདི་ལ་ཁ་ན་སྒྲ་གདངས་ཤིག་ཅིག་ཡོང་ནས་དེ་སྒྲ་གདངས་བཤད་གོ་ནི་རེད། ཨོ་ད་ད་ཚར་སོང་ནི་རེད། ད་སློབ་ཚན་ཚར་རེ་ཚར་སོང་། ད་འདི་འཕྲོ་ནས་གཉིས་ཀའི་བརྡ་སྤྲོད་སྐོར་བཤད་གོ།